बुद्धं शरणं गच्छामि। འབྲས་མོ་ལྗོངས་སྒང་ཏོག་ལ་བསྡད་མཁན་ངའི་མིང་ལ་བློ་བཟང་རྡོ་རྗེ་ཟེར་གྱི་ཡོད། ང་བོད་ཀྱི་རིག་གཞུང་དང་འབྲེལ་བའི་གློག་བརྙན་ཨ་ནི་བཟོ་མཁན་ཅིག་ཡིན། ད་ལན་འདི་ལ་ཡ་གནས་ཀྱི་གནས་བཤད་ཀྱི་ཨ་ནི་གློག་བརྙན་བཟོ་དགོས་འདི། གནས་མཆོག་རྡོ་རྗེ་གདན་ལ་ཡ་བདེ་ཆེན་གཤེགས་པའི་མཆོད་རྟེན་བརྒྱད་ཀྱི་ཨ་ནི་པར་རིས་བཟོས་བྱས་འདི་འགྲེམས་སྤེལ་ཞུ་ཡ་བྱུང་། དེ་ལས་ད་ནི་ཨ་ནི་བརྙན་ཐུང་བཟོ་ཡ་འདི། ཨ་ནི་གནས་མཇལ་ཁར་ཕེབས་མཁན་ཆོས་ཞུ་མང་པོ་ཅིག་དཔེ་ཆའི་ནང་ལ་ཡ་གནས་ཀྱི་གནས་ཡིག་གི་མིང་ཡོད་པ་དེ་མ་གཏོགས། ཕྱིས་སུ་ཡ་དེང་སང་གནས་འདི་ཚོའི་མིང་ལ་ཡ་ག་རེ་ཟེར་གྱི་ཡོད་མེད་མཁྱེན་རྟོགས་དཀའ་ལས་ཁག་པོ་ཅིག་དང་། གནས་ལ་ཡ་མཇལ་ཁར་ཕེབས་པ་ཡིན་ནའི་གནས་འདི་ཡི་རྩ་ཆེན་གྱི་ཨ་ནི་རྩ་བའི་གནས་རྩ་ཆེན་འདི་ཚོའི་ཁྱད་ཆོས་དང་འགྲེལ་བཤད། སངས་རྒྱས་ཀྱི་མཛད་པ་མཁྱེན་མཁན་ཨ་ནི་ཉུང་ཉུང་ཞེ་པོ་ཅིག་དུས་ཙམ་པ་ཡ་སོ་སོ་རང་ཨ་ནི་མཁས་དབང་མང་པོ་ལ་ཡ་བཀའ་འདྲི་ཞུས། གནས་བཤད་དེ་ཚོ་ལ་ཡ་དཔྱད་ཞིབ་བྱས། ཨ་ནི་ས་གནས་རང་ལ་ཡ་ཕྱིན་བྱས། གནས་འདི་ཨ་ནི་ཕྱིས་སུ་མིང་འདི་ག་རེ་ཟེར་གྱི་ཡོད་དང་། གནས་འདི་གི་ཨ་ནི་རྩ་ཆེན་གྱི་ཨ་ནི་ཁྱད་ཆོས་དང་འབྱུང་ཁུངས། ཨ་ནི་སངས་རྒྱས་ཀྱི་མཛད་པ་ག་རེ་ཡོད་མེད་འདི་ཐོག་ལ་ཡ་ཨ་ནི་བརྙན་ཐུང་བཟོས་བྱས་མང་ཚོགས་ལ་ཡ་འབུལ་ཐུབ་ཡིན་ན། ང་རང་ཚོ་བོད་པ་ཙམ་གྱིས་མ་ཡིན་པའི་ནང་པའི་གི་གནས་སྐོར་ལ་ཕེབས་མཁན་ཚང་མ་ལ་ཡ་ཨ་ནི་ཕན་ཐོགས་ཡོང་གི་རེད། སེམས་ལ་ཡ་བཅངས་ཏེ་སྨོན་ལམ་བརྒྱབ་ནས་ཨ་ནི་གནས་བཤད་ཀྱི་ད་ལྟ་བརྙན་པར་འདི་དུ་བཟོ་ཡ་བྱུང་། ད་འདི་གསུང་དུས་ཙམ་པ་ཡ་གནས་འདི་ལ་ཡ་ད་ཕེབས་ཐུབ་མཁན་རེད། ད་ག་ནང་བཞིན་གནས་ཀྱི་ཨ་ནི་རྩ་ཆེན་དེ་གི་ཁྱད་ཆོས་དང་སངས་རྒྱས་སྟོན་པའི་མཛད་པ་དེ་གས་མཁྱེན་པ་ཡིན་ན། ཨ་ནི་གནས་དེ་མཇལ་ནས་དེ་ལ་ཡ་སོ་སོ་རང་ངོས་རང་ཨ་ནི་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་པའི་གནས་དེ་ལ་སླེབས་ཐུབ་པའི་ཨ་ནི་བྱིན་རླབས་དང་བདག་ཉིད་དད་པ་ཆེ་རུ་འགྲོ་གི་ཡོད་པ་འདི་མངོན་གསལ་དོད་པོ་ཅིག་རེད་བསྡད་ཀྱི་ཡོད་རེད། ཕེབས་མཁན་ཚོས་འདི་སོང་ཙང་ཡ་ཨ་ནི་ཚང་མ་འདི་ལ་ཡ་གཟིགས་ཐུབ་པ་དང་གནས་མཇལ་ཡ་ཕེབས་ཐུབ་པའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། संघं शरणं गच्छामि। ལོ། ད་འདི་ནས་གཟིགས་རྒྱུ་ཡོད་པའི་གནས་འདི་བལ་ཡུལ་ལུམ་བི་ནི་འདི་རེད། སྟོན་པ་ཡེ་ཤུ་མ་ཤི་ཀ་སྔོན་འགྲོ་སྔོན་BC སྤྱི་ལོ་འགོ་མ་བཙུགས་གོང་ལ་ཡ་ལོ་ངོ་623གྱི་ས་ག་ཟླ་བའི་ཚེས་15ཉིན་སངས་རྒྱས་སྐུ་བལྟམས། རྒྱ་གར་བྱང་ཕྱོགས་སུ་ཤཱཀྱའི་རིགས་རྒྱུད་ཀྱི་རྒྱལ་པོ་ཟས་གཙང་དང་བཙུན་མོ་སྒྱུ་མ་ལྷ་མཛེས་གཉིས་སུ་སངས་རྒྱས་སྐུ་བལྟམས་པའི་གནས་ས་འདི་རེད། ཕྱིས་སུ་བཞེངས་པའི་ལྷ་ཁང་དཀར་པོའི་ནང་ལ་ཡུམ་སྒྱུ་མ་ལྷ་མཛེས་ཀྱི་ཕྱག་གཡས་པ་ཤིང་ཏཱ་ལའི་སྡོང་པོའི་ཡལ་ག་ལ་འཇུས་ནས་སྤྱན་ནང་པ་ལ་གཟིགས་པའི་དུས་སྐྱིབས་ལུ་གཡས་པ་ནས་བྱང་ཆུབ་སེམས་དཔའ་བྱིས་པ་རྡོ་ལ་བརྐོས་པའི་སྐུ་བརྙན་དང་སྐོར་ལམ་དུ་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གཙོ་བོ་བྱས་པའི་སྔོན་དགེ་འདུན་ཚོགས་བཞུགས་པའི་གནས་ཤུལ་མང་པོ་ཅིག་མཇལ་རྒྱུ་འདུག། संघं शरणं गच्छामि। बुद्धं शरणं गच्छामि। बुद्धं शरणं गच्छामि। ལོ། ད་དེ་ནས་གཟིགས་རྒྱུ་ཡོད་པའི་གནས་འདི་རྒྱ་གར་བི་ཧར་མངའ་སྡེའི་ནང་ལ་ཡ་ཀ་ཤི་ཡ་ནང་པའི་གནས་མཆོད་རྟེན་རྣམ་དག་འདི་རེད། རྒྱལ་སྲས་དོན་གྲུབ་ཀྱིས་རང་གི་བཙུན་མོ་གྲགས་འཛིན་དང་སྲས་གྲགས་ཆེན་གཉིས་མཚན་མོ་གཉིད་ལ་སོང་བའི་སྐབས་རྒྱལ་སྲིད་སྤངས་ནས་ཕོ་བྲང་ནས་ཕྱིར་ཐོན་ནས་རང་གི་ཆིབས་རྟ་ཆིབས་ཏེ་མཆོད་རྟེན་རྣམ་དག་གི་དྲུང་དུ་ཕེབས་པའི་དུས་སུ་ཆིབས་རྟའི་ཁ་ལོ་བས་ཆིབས་རྟའི་མཇུག་མ་ལ་འཇུས་ནས་ཁོ་ཡང་ཆུ་བོ་ཕ་རོལ་ཏུ་སླེབས་ཐུབ་པ་བྱུང་། མཆོད་རྟེན་རྣམ་དག་དྲུང་དུ་ཕེབས་པ་དང་རང་གི་རལ་གྲིའི་ཤུབས་ནས་བཏོན་ནས་རང་ཉིད་ཀྱི་དབུ་སྐྲ་བཅད། ན་བཟའ་དང་རིན་པོ་ཆེའི་མགུལ་རྒྱན་ཆིབས་རྟ་བཅས་ཤིང་རྟའི་ཁ་ལོ་བར་གནང་སྟེ་དགྱེས་བཞེས་སུ་ཕྱིར་ལོག་ཏུ་བཏང་། སྔོན་མཆོད་རྟེན་འདི་ལ་ཡང་སྟོན་པའི་སྐུ་བརྙན་མང་པོ་ཡོད་སྐད་འདུག་ད་ལྟ་གཡས་ཕྱོགས་ནས་གཟིགས་ན་ཁ་ཤས་དབུ་མེད་པ་དང་ཁ་ཤས་ཕྱག་མེད་པ་སྟོན་པའི་སྐུ་ཆག་གྲུབ་མ་11་མཇལ་རྒྱུ་འདུག། शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। རྒྱ་གར་གྱི་བི་ཧར་མངའ་སྡེ་བུདྡྷ་ག་ཡ་ནང་ཡོད་པའི་གནས་ཆེན་རྡོ་རྗེ་གདན་འདི་རེད། ནང་པའི་གནས་ཀྱི་གཙོ་བོ་ཁྱད་དུ་འཕགས་པ་བྱང་ཆུབ་ཤིང་འཁྲུལ་བ་མེད་པ་དེ་ཡིན། རྩྭ་རྫོང་ཁྱེའུ་བཀྲ་ཤིས་ཀྱིས་རྩྭ་ཀུ་ཤའི་ཆག་པ་འབུལ་བ་འདི་བཞུགས་གདན་དུ་མཛད་ཅིང་བྱང་ཆུབ་ཤིང་ལ་སྐུ་རྒྱབ་མཛད་དེ་ཞལ་ནུབ་ཏུ་གཟིགས་ཏེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་བར་གདན་འདི་ནས་མི་བཞེངས་པའི་དམ་བཅའ་བརྟན་པོ་བཞག་པ། བདུད་སྡིག་ཏོ་ཅན་རྣམས་ཀྱིས་ཤེས་ནས་ཆོས་ལ་བར་ཆད་གཏོང་བའི་ཆེད་དུ་ལ་ལས་ཀྱིས་མེ་སྤོར། ལ་ལས་ཀྱིས་རྡོ་གི་ཆར་བབས། ལ་ལས་ཀྱིས་མཚོན་ཆ་སྣ་ཚོགས་ཀྱི་ཆར་བབས། ལ་ལས་ཀྱིས་གར་མཁན་ལ་སྤྲུལ་ཏེ་རྣམ་འགྱུར་སྣ་ཚོགས་བསྟན་ཀྱང་ཐུགས་ལ་འཇིགས་པ་དང་གཡོ་བ་སྤུ་ཙམ་མེད་པར་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་སྙིང་རྗེ་ཆེན་པོ་འཁྲུངས་པའི་བདུད་ཀྱི་རྡོ་ཆར་དང་མཚོན་ཆ་སྣ་ཚོགས་རྣམས་མེ་ཏོག་གི་ཆར་འབབ་པར་གྱུར་ཏེ། དགུང་གྲངས་35་ཐོག་ལ་ཡང་ས་ག་ཟླ་བའི་ཚེས་15་ཉིན་སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ཐོ་རངས་ལ་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དངོས་སུ་ཐོབ་པའི་སྐབས་ལྷ་རྣམས་ཀྱིས་རྒྱ་ཆེར་བསྟོད་ནས་སྐྱིལ་ཀྲུང་མ་བཤིག་པར་ཏིང་ངེ་འཛིན་ལ་ཡང་ཞག་བདུན་ཕྲག་དང་པོ་བྱང་ཆུབ་ཤིང་དྲུང་འདི་ཉིད་ལ་བཞུགས་པའི་ནང་པའི་གནས་ཀྱི་ཀུན་གྱི་གཙོ་བོ་ཁྱད་དུ་འཕགས་པ་བྱང་ཆུབ་ཤིང་འཁྲུལ་མེད་པ་འདི་ཡིན་པས་ལོ་སྟོང་ཕྲག་ལྔར་བྱོན་པའི་ལམ་ཡིག་རྒྱས་པ་ཐམས་ཅད་བསྡུར་ཚེ་གཅིག་ལས་གཅིག་ལས་ངོ་འཕྲོད་དེ་རྫོགས་པ་ཙམ་ཡང་ག་ལ་འོས། སྐལ་བཟང་འདི་ལ་ཡང་སངས་རྒྱས་1000་བཞུགས་པ་ཐམས་ཅད་རྡོ་རྗེ་གདན་འདི་ལ་སངས་རྒྱས་པའི་གནས་ཡིན་ནོ། बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। རྒྱ་གར་ཡུ་པི་མངའ་སྡེ་ཝཱ་ར་ཎ་སི་ས་ར་ནཱཐ་ཆོས་འཁོར་དང་པོ་བསྐོར་བའི་གནས་ས་འདི་རེད། སྟོན་པས་དེ་བཞིན་གཤེགས་པའི་ཆོས་འཁོར་གང་དུ་བསྐོར་སྙམ་པ་བསྒོམ་པའི་སྐབས་ཀྱི་བསྟོད་པ་དང་འདི་ལ་མཐུན་པའི་སངས་རྒྱས་1000་གི་ཆོས་འཁོར་གྱི་བཞུགས་ཁྲི་དེ་གཟིགས། འདས་པའི་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་གསུམ་གྱི་བཞུགས་ཁྲི་ལ་བསྐོར་བ་མཛད་དེ། སྟོན་པ་རང་ཉིད་ཀྱི་བཞུགས་ཁྲི་སྟེང་དུ་བཞུགས། དྲང་སྲོང་ལྷུང་བའི་ནགས་ཚལ་དུ་སློབ་མའི་ཐོག་མར་ཀུན་ཤེས་དང་རྟ་ཐུལ་རླངས་པ་མིང་ཆེན་བཟང་ལྡན་བཅས་འཁོར་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བ་མཛད། འཁོར་ལྔ་སྡེ་བཟང་པོ་རྣམས་ནི་སངས་རྒྱས་རང་ཉིད་ཀྱི་སྔར་ཡང་དག་པའི་ལམ་འཚལ་བའི་ཆོས་གྲོགས་བྲམ་ཟེ་ལྔ་ཡོད་པ་འདི་རྣམས་ཡིན། ཁོང་རྣམས་ལ་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་ཡང་དག་པའི་ལམ་བཟང་པོ་བསྟན་པར་མཛད། དེ་ནས་རིམ་བཞིན་སློབ་མའི་ཚོགས་མང་དུ་ཕྱིན། དེ་ལྟར་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་རྗེས་དྲན་ཞུ་ཕྱིར་དུས་ད་ལྟ་བར་ལོ་ལྟར་དགུན་ཟླ་6་པའི་ཚེས་4་ཉིན་ཆོས་འཁོར་དུས་ཆེན་སྲུང་བརྩི་ཞུ་སྲོལ་འདི་ནས་བྱུང་བ་ཡིན། གནས་ས་འདི་ལ་ཡང་སྤྱི་ལོ་1880་ཙམ་གྱི་སྔོན་མུ་སྟེགས་པ་གཅིག་པུའི་ལྷ་ཁང་གཅིག་ལས་གཞན་ཅི་ཡང་མེད་ཅིང་། ད་ལྟའི་དགོན་ཤུལ་འདི་དག་ཀྱང་འཕགས་པ་འཚོ་བའི་ཞིང་དུ་བྱས་ཏེ་མཐའ་འཁོར་བའི་གནས་ཡིན་པ་ཙམ་ཀྱང་ཤེས་དཀའ་བར་གྱུར་བ་ན། ལྷོ་ཕྱོགས་སིངྒ་ལའི་གླིང་ནས་སྐྱེ་བོ་སྙིང་སྟོབས་ཅན་བདག་ཉིད་ཆེན་པོ་དགེ་བསྙེན་དྷརྨ་པཱ་ལ་ཞེས་བྱ་བ་ཅིག་བྱོན་ནས་ལུས་སྲོག་ལོངས་སྤྱོད་ལ་མ་ལྟོས་པར་དཀའ་བ་བརྒྱ་ཕྲག་གི་སྒོ་ནས་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ཚལ་འདིར་གཙུག་ལག་ཁང་དང་མ་ཧཱ་བོ་དྷིའི་ཆོས་ཚོགས་བཙུགས། སིངྒ་ལ་ཀའི་ནས་འདུས་ཚོགས་སྡེ་གསུམ་ཚང་བའི་དགེ་འདུན་སྤྱན་དྲངས་ཏེ། སླར་ཡང་ཡུལ་དབུས་མ་ག་དྷའི་ཤཱཀྱའི་དགེ་སློང་སྣམ་སྦྱར་དགོན་པ་རྣམས་མིག་གིས་མཐོང་བར་གྱུར་ཅིང་། ཡུལ་མང་པོར་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་བཙུགས་ཏེ། སླར་ཡང་རྒྱ་གར་དུ་བསྟན་པ་ཕྱི་དར་གྱི་འགོ་བརྩམས་སོ། བདག་ཉིད་ཆེན་པོ་དགེ་བསྙེན་དྷརྨ་པཱ་ལའི་ཐུགས་བསྐྱེད་བཟང་པོའི་རྗེས་དྲན་དུ་རྡོ་ཀ་མ་རུ་པ་ལས་གྲུབ་པའི་འདྲ་སྐུ་མཚན་ལྡན་ཞིག་ས་ཏྭ་ན་ལའི་དྲི་བཟང་ཁང་གི་མདུན་དུ་ལྡུམ་རའི་ནང་ལ་ཡང་མཇལ་རྒྱུ་འདུག། गच्छामि। संघं शरणं गच्छामि। ད་ལྟ་འདི་ནས་མཇལ་རྒྱུ་ཡོད་པའི་གནས་དེ་རྒྱ་གར་མངའ་སྡེ་ཡུ་པི་ཤ་སི་ཝ་ཏི་མཉན་ཡོད་དེ་རེད། བདག་ཅག་གི་སྟོན་པ་བཞུགས་གནས་ཀུན་གྱི་ ནང་ནས་གཙོ་བོ་ཛི་ཏི་ཝན་རྒྱལ་བྱེད་ཚལ་རང་ལ་ཡང་དབྱར་20་དང་དེའི་ཉེ་འགྲམ་དུ་ཡོད་པའི་པུ་བ་རམ་རི་དྭགས་འཛིན་མའི་ཀུན་དགའ་ར་བར་དབྱར་ལྔ། ཁྱོན་བསྡོམས་ལོ་25་བཞུགས་པ་དང་སྟོན་པའི་འཁོར་གྱི་གཙོ་བོ་ཉན་ཐོས་ཆེན་པོ་80་ཞེས་གྲགས་པ་དེ་རྣམས་ཕལ་ཆེར་གནས་འདིར་ཡུན་རིང་བཞུགས་པ་ཤ་སྟག་རེད་འདུག་སངས་རྒྱས་ཀྱི་ཆོ་འཕྲུལ་ཆེན་མོ་བསྟན་པའི་གནས་དེ་ཡང་དེ་རེད། སྟོན་པ་མུ་སྟེགས་ཀྱི་སྟོན་པ་དྲུག་དང་རྫུ་འཕྲུལ་འགྲན་ཏེ་ཚར་བཅད་དེ་རྣམ་པར་རྒྱལ་བ་འདི་དྲན་གསོའི་ཆེད་དུ་སྔར་རྒྱ་གར་དུ་ཆོ་འཕྲུལ་ཆེན་པོའི་དུས་སྟོན་ཆེན་མོ་བྱ་སྲོལ་དང་མཚུངས་སྤྱི་ལོ་1409་ལོར། རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་དུ་རྗེས་དྲན་སྨོན་ལམ་ཆེན་མོའི་དུས་ཆེན་མཛད་པ་དུས་ད་ལྟ་བར་ཕྱག་སྲོལ་ཡོད་པ་ཞིག་རེད་འདུག बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। རྒྱ་གར་མངའ་སྡེ་ཡུ་པི་སང་གི་ས་ནང་པའི་ལྷ་བབས་གནས་དེ་རེད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དགུང་གྲངས་40་40་ལ་ཕེབས་པའི་ཡུམ་སྒྱུ་མ་ལྷ་མཛེས་ལ་དྲིན་གཟོའི་ཆེད་གང་དུ་སྐུ་སྐྱེ་ལེན་པར་མངོན་ཤེས་ཀྱིས་གཟིགས་པས་33་ལྷའི་གནས་སུ་ཡོད་པ་ཅིག་གཟིགས་ནས་དེར་བྱོན་ཏེ་ཆོས་གསུངས་ཏེ་སླར་འཛམ་གླིང་དུ་ཕེབས་སྐབས་ལྷའི་བཟོ་པ་པོ་བི་ཤྭ་ཀརྨ་ནས་རིན་པོ་ཆེ་ལས་གྲུབ་པའི་ཐེམ་སྐས་ཀྱི་སྟེང་ལ་ཡང་གཡས་ཕྱོགས་སུ་ལྷ་ཚངས་པ་དང་གཡོན་ཕྱོགས་སུ་ལྷ་བརྒྱ་བྱིན་སངས་རྒྱས་འཁོར་དང་བཅས་པ་རྣམས་ཐེམ་སྐས་འདི་ནས་ས་ཕྱོགས་སང་གི་ས་འདིར་ཕེབས་པའི་ལྷ་བབས་ཀྱི་གནས་ཞེས་པ་འདི་ཡིན། བོད་མི་ཚོས་དུས་ཆེན་འདི་ཉིད་བོད་ཟླ་9་པའི་ཚེས་22་འཁེལ་བའི་ངོས་འཛིན་གྱིས་རྗེས་དྲན་ཞུ་དང་ཞུ་མུས་རེད། སྔོན་མོའུ་འགལ་བུ་འཁོར་དང་བཅས་པ་འདིར་ཕེབས་ཏེ་མངོན་ཤེས་ཀྱིས་བལྟས་པ་ན་མ་འོངས་པར་རྒྱལ་བ་བྱམས་པ་མགོན་པོ་ཕྱོགས་འདིར་འཁྲུངས་ཀྱི་ཡོད་པ་གཟིགས་པ་ཞེས་ལོ་རྒྱུས་དུ་གསལ་བ་དང་དུས་ད་ལྟ་ཡང་ཕྱོགས་གང་ས་ནས་གནས་མཇལ་དུ་ཕེབས་མཁན་མཇལ་རྒྱུ་འདུག धम्मं शरणं गच्छामि। संघं शरणं गच्छामि। संघं शरणं गच्छामि। बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। संघं རྒྱ་གར་བི་ཧར་མངའ་སྡེ་གྷི་ར་ཏ་ཀོ་ཊ་བྱ་རྒོད་ཕུང་པོ་རི་དེ་རེད། ཆོས་འཁོར་གཉིས་པ་བསྐོར་བའི་གནས་ཡང་འདི་རེད་འདུག་བྱ་རྒོད་ཕུང་པོ་རི་ནི་བཅོམ་ལྡན་འདས་མཉམ་མེད་ཐུབ་པའི་དབང་པོ་འདི་ཉིད་ཀྱིས་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ་ཆོས་འཁོར་གཉིས་པ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་སྟོན་པར་མཛད་པའི་གནས་དུ་ཁྱད་དུ་འཕགས་པ་ཞིག་དེ་རེད་འདུག धम्मं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। संघं शरणं गच्छामि। རྒྱ་གར་བི་ཧར་མངའ་སྡེ་ཝེ་ཤ་ལི་ཡངས་པ་ཅན་ ཡངས་པ་ཅན་དུ་སྨན་བླའི་མདོ་དང་ཆོས་འཁོར་ཐ་མ་གསུམ་པ་བསྐོར་བའི་གནས་འདི་རེད། གཞན་ཡང་སྤྲེའུ་ཚོགས་ཀྱིས་སྦྲང་རྩི་ཕུལ། སྟོན་པ་ཉིད་མི་རིང་བར་མྱ་ངན་ལས་འདས་པར་ལུང་བསྟན་པ་དང་དགེ་སློང་མའི་སྡོམ་པ་ཐོག་མར་འདིར་གནང་། ཡངས་པ་ཅན་གྱི་མི་རྣམས་ཀྱིས་ཆོས་སྐལ་དུ་རྡོ་རྗེ་གཅོད་པ་གསུངས། དེར་དགྲ་བཅོམ་པ་བདུན་བརྒྱས་བཀའ་བསྡུ་གཉིས་པ་མཛད། དགོན་གཞི་འདི་ནས་རྙེད་པའི་སྐུ་ཆག་གྲུམ་ཁག་འདི་ཁུལ་དུ་ཡོད་པའི་འགྲེམས་སྟོན་ཁང་ནང་ལ་ཡང་མཇལ་རྒྱུ་འདུག་ཉེ་འགྲམ་སེང་གེ་མདོག་ཅན་ཡོད་པ་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་། རྡོ་རིང་གི་ལྷོ་ཕྱོགས་ཀྱི་ཉེ་འདབས་སུ་སངས་རྒྱས་ཀྱི་རིང་བསྲེལ་ཐོན་པའི་ལྕགས་ཁེབས་ཅན་ཞིག་མཇལ་རྒྱུ་འདུག संघं शरणं गच्छामि। संघं शरणं गच्छामि। बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। संघं शरणं རྒྱ་གར་ཡུ་པི་མངའ་སྡེ་ཀུ་ཤི་ན་གར་རྩྭ་མཆོག་གྲོང་སངས་རྒྱས་དགུང་ལོ་80ར་སྐུ་མྱ་ངན་ལས་འདས་པའི་གནས་འདི་རེད་འདུག་གཙུག་ལག་ཁང་གི་ནང་ལ་ཡང་ཀུན་དགའ་བོས་བཤམས་པའི་གཟིམ་ཁྲིའི་སྟེང་སྟོན་པ་རང་ཉིད་གདུལ་བྱ་ཐུན་མོང་གི་ངོར་མྱ་ངན་ལས་འདས་པའི་ཚུལ་བསྟན་པའི་སྐུ་བརྙན་མཇལ་རྒྱུ་དང་། མཐའ་འཁོར་དུ་དགེ་འདུན་བཞུགས་པའི་གནས་ཤུལ་མཇལ་རྒྱུ་འདུག་མཐའ་འཁོར་གྱི་ས་མཚམས་རྒྱལ་སྒོའི་ཕྱི་ལོགས་གཡོན་ཕྱོགས་ནས་སྐར་མ་30བགྲོད་ལམ་དུ། དང་པོ་འདི་ལ་ཡང་སྟོན་པའི་ཆབ་བཞེས་པའི་གནས་དང་། གཉིས་པ་འདི་སྟོན་པའི་ཞུགས་འབུལ་གྱི་གནས། གསུམ་པ་སྐུ་རུས་སོགས་རིང་བསྲེལ་རྒྱལ་པོ་བརྒྱད་ཀྱི་བགོ་བཤའ་བཀྱེས་པའི་གནས་མཇལ་རྒྱུ་འདུག शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। संघं शरणं गच्छामि। बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि।